དཀར་པོ་མཛེས་མ་འདྲ་བོ་མཐོང་དང་། ག་ཅི་ལབ་ན་ཉི་མ་ཁ་ཐུག་གདོང་པ་ལ་ཤར་གྱི་འདུག་ཡེས། དེ་རིང་ང་ཕར་སི་ཊའིམ་ང་རང་ལས་ཀ་བྱེད་ས་གསར་པ་ནས་ཉི་མ་གསུམ་དང་ཕྱེད་ཀ་ང་རང་པེ་རིས་ལ་འགྲོ་གི་ཡོད། གུང་སེང་ལ། ང་རང་ནང་ལྟ་ག་འགྲོ་གི་འདུག་ནང་ཅིག་ལྟ་ག་འགྲོ་གི་མ་རེད། ད་ཉི་མ་ག་ཚོད་ཅིག་འགྲོ་གི་རེད། ཧ་ལམ་ང་ཚོ་ཤུགས་ཅན་འགྲོ་གི་ཡོད་འགྲོ། ད་ཉི་མ་15་ཅན་འགྲོ་གི་རེད། ད་ལས་ཀ་གསར་པ་བྱེད་ས་ནས་ར་ཉི་མ་15་ཅན་གུང་སེང་འགྲོ་གི་ཡོད། ག་ཅི་ལབ་ན་ད་རིང་ང་ཚོ་སྐད་འབོད་རེད་ཤག་ཨ་ནི་སོ་ང་ཚོ་གི་དྲང་པོ་ཤོད་ར། ཨེས་པར་པེ་རིས་ནང་ལོགས་ལ་མི་དཔེ་སྟོབས་ན་ཡོད་རེད་བོད་པ་ར། བཊ་སི་ཊིལ་སྐད་འབོད་འགྲོ་དང་ཨེ་འདྲ་ལ་མི་དཔེ་དཀོན་པོ་སླེབས་རེད་ར། སོ་ང་ཚོ་གི་ག་འདྲ་མ་འདྲ་ཅིག་སོ་སོ་ཉི་མ་བཞི་གུང་སེང་བྱེད་ར། སྐད་འབོད་འགྲོ་ཡོད་ན་རྐང་སྟེང་ནས་འདི་དུས་ཚོད་ལ་དགོངས་པ་ཞུ་ཐུབ་པ་བྱེད་རོགས་བྱེད་ར། ང་འགྲོ་ཡིན་ན་སི་པེ་ཤ་ལི་འདི་ཆེད་དུ་དགོངས་པ་ཞུ་འགྲོ་གི་ཡོད། ཕར་འགྲོ་ར། ད་རེས་དེ་རིང་རང་ཆུ་ཚོད་3་དང་ཕྱེད་ཀ་ལ་ཨ་ནི་སྐད་འབོད་རེད། ཨ་ནི་ཕ་གི་ལ་འཛོམས་ཡས་རེད། ང་འགྲོ་ཡ་ཡིན། སོ་ཚང་མ་ལ་སྟོན་ཆོག་པ་བྱས། ཨ་ནི་ང་དེ་རིང་ཕར་སི་ཊའིམ་འགྲོ་ཡོད་ད། པེ་རིས་ནང་ལོགས་ལ་ཡེ་ལ་ག་དེ་སོ་སོ་ནང་འགྲོ་ཡོད་འགྲོ། རྒྱ་གར་ལ་མོ་འགྲོ་ཡོད་འགྲོ་ཚོར་བ་སླེབས་ཡོད་ད་ལོ། སོ་ང་པེ་རིས་ནང་འགྲོ་ཡོད། བའི་བའི། ཨ་མཇལ་ཡོང་ཚང་མ་ལ། སོ་ད་ང་གུང་སེང་འགྲོ་གི་ཡོད། སྐྲ་སྙིང་རྗེ་པོ་མཐོང་དེ། ཨ་ཀེ། སུཊ་ཀེས་སྟོང་པ་རེད། དུག་ལོག་རྐང་གཅིག་མ་ཞིག་ཁྱེར་མེད། ག་ཅན་ཕ་གི་ནང་ལ་དུག་ལོག་ཡོད་ར། ཕ་གི་ནས་ཅ་ལག་ཁ་ཤས་ཅིག་ཁ་སང་སླེབས་འདུག་གི་འདུག་གལ་གང་ཅིག་ཁྱེར་མེད། ད་དུག་ལོག་རྐང་ལྔ་མ་ཞིག་ཁྱེར་མེད་ར། ད་ཕ་ཇོ་ནས་སླེབས་འདུག་གི་འདུག་གང་འགྲོ་ཁྱེར་གི་འདུག་ད་ཡིན་པ། ཨ་ནི་གཅིག་ནང་ལ་བསྡད་འདུག་དགོས་ཡ་འགྲོ་ཅི། དེ་འདྲ་རེད། དེ་འདྲ་རེད། དྲན་པ་ཅིག་ནང་འདི་རྒྱབ་འདི་རེད། ང་ཚོ་སྐྱེད་ཚལ་རེད། འདི་ག་ར་ལ་དེ་དེ་སོ་ཡ་སྐྱ་ཀོ་སྟོང་པ་རེད་ར། ཨེ་ཁྱི་དང་བཱ་ཧུ་བ་ལི་ནི་ཡིན་པ་ཧ་གོ་ཡ། མི་མང་ཆེ་ཨ་ཅག་བཱ་ཧུ་བ་ལི་འགྲོ་ལ་ཡར་ཅི་ཡ། ཡེས། ད་དེ་སྐྱིད་ཉོག་བྱེད་དུ་ས་ཆ་འདི་ར། ད་ད་ལྟ་ཇ་ཀེཊ་ཁ་ཅིག་གོན་ཡོད་ན། གནམ་གཤིས་མགྱོགས་ཚོར་འགྲོ་གི་འདུག་ད། ཞོགས་ཀས་སྔ་པོ་འགྲོ་འདུག་ད་ག་ད་ལྟ་ཆུ་ཚོད་7་པ་རེད། ཆུ་ཚོད་7་པ་རེད་ཤག་ཞོགས་སྔ་པོ་ཆུ་ཚོད་7་པ་རེད། ཨ་ནི་སོ། ད་ཁྱེད་ཚོ་ཆེད་དུ་ད་ད་འདི་འགྲོ་སྐོར་དང་། ཁྱེད་ཚོ་སྐད་གཙང་མ་གོ་ཡ་ཆེད་དུ་ཀར་ལ་ནི་མ་གོ་ཡ་ཆེད་དུ། ཨ་ཡ་ཁ་ཚ་ཡོད་ཁྱ་མི། ཨེ་སྐྱིད་བྱུང་སོ། ད་ལྟ་འོ་པེ་རིས་ནང་ལོགས་ལ་ག་འདྲ་འགྲོ་བ་ཆེད་དུ་མི་འདྲ་ཨེ་སི་ཊེ་ལིང་ག་ལིར་དང་ང་ཁ་ལག་ཟ། ཡ་ཡ་ཁོ་བོད་པ་ཁ་ལག་ད་མིས་ད་ཨེ་འདྲ་ཕྱིན་མ། ཁ་ཅིག་ན་ང་ཚོ་ཕྱི་ལ་སྡོད་དུས་བོད་པ་ཁ་ལག་མིས་བྱེད་ཀྱི་རེད་ལབ་ཡ་ཅོ་མི་དེ་ཚོ་སི་ཊེ་ལིང་ག་རེ་ཁ་ལག but still ངེད་ཀྱི་རུམ་མེཊ་དེ་ཁ་ལག་བཟོས་ཀ་ཁྲལ་དོ། So I didn't miss it, but still སླེབས་ཚར་བའི་རྗེས། འདི་བཱས་ནང་སླེབས་ཡིན། འདི་འདྲ་འགྲོ་ཅིག་སྒོར་མོ་2་ཀྱི་ཊི་ཀེཊ་འགྲོ་ཏོག་འདུག་ར། འདི་ཉི་མ་གང་ཚ་རེད་བསམ་མི་འདི། འདི་ཁྱི་ར། འདི། འདི་རེད་ཤག་ལེན་བྱས། ད་དེ་སི་ཊེ་ཤན་ལ་སླེབས་ཚར་ཡིན། སྤྲིན་པའི་མཐོང་གི་དེ་སྙིང་རྗེ་ལ་ཤ་ཚ། ད་དེ་ཕིལ་ཊར་ག་ནས་སྤྲིན་པའི་ཅིག་སྟོན་ག་ཁྱེད་རང་ཚོ་ལ་སྐར་མ་1་གོ་སྙིང་རྗེ་ཁྲལ། ད་དེ་ཨོ་གནམ་གཤིས་ད་ད་ལེན་བྱས་ཝིད་ཕིལ་ཊར་རེད་ད་དེ། དེ་གནམ་མཐོང་དེ་ཝའོ། ཏ་ར་ཏ་ར་ར་ར། འདི་གནམ་སྙིང་རྗེ་དྲགས། ཨ་མ་མ་མ། ད་ང་སི་ཊེ་ཤན་སླེབས་ཚར་སོང་། སེན་མ་ལོ་རེད། དེ་མཐོང་དང་མིང་། དེ་ན་འགྲོ་རེད། ཊི་ཀེཊ་བཏོག་དགོས་རེད། ང་བྲེལ་ལས་ཞེ་སྙོམས་པོ་འགྲོ་གི་འདུག་གང་ཞིག་ཊེན་འདི་ན་འཛུལ་ཚར་རེད། ག་དེ་དེ་འགྲོ་གི་རེད་དོ། ཨ་ནི་ང་ས་ལ་བསྡད་ཉོབ་སི་བཏང་ངེ་དེ་གནམ་བདེ་བ་འགྲོ་ལོ། ཁ་ཅིག་ལ་ན་ས་བདེ་ར་དེ་སི་མ། སིན་འགྲོ་ཟེར་ར་སི་མ་ར། སོ་བི་ཌིའོ་བཟོ་འདུག་གི་འདུག་སྐས་འཛེག་སྒང་ལ་འགྲོ་ན་དགའ་གི་ར། སོ་དེ་སྒང་ལ་འགྲོ་ཡ་ཡིན། འགྲོ་ཆེ་དེ་འགྲོ་ཆེ་དེ་འགྲོ་ཆེ་དེ། ཡེ་ལ་ཆེ། སྒང་ལ་བསྡད་ཡ་ཡིན་ར། སྒང་ལ་བསྡད་གནམ་ཐང་ལ་སླེབས་ཀྱི་འགྲོ། གནམ་གྲུ་ནང་འགྲོ་གི་འགྲོ་ད། དེ་ནི་ཡར་བསྡད་འོ་ཁ་ཅིག་ལ་ན། འདི་མ་རེད་ཤག་འདི་དེ། ཡང་འདི་ཡར་འགྲོ་ར། ཁ་ཅིག་ལ་ན་འདི་ཉེ་དྲགས་ཤག་ང་ག་ཚོད་འགྲོ་སྲིད་སྙོམས་པ་ཡིན་འགྲོ། གང་གང་བསྡད་འགྲོ་ཡ་ཁ་ཅིག་ལ་ན། མ་དེ་ར་ཨ་ནི་བི་ཌིའོ་ཨེ་འདི་བཟོས་རེད་མ་རེད། སིན་བཟོས་རེད་མ་རེད་ཨོ། ད་ཅིག་འཛིན་འཛིན་ཨ་ནི་སིཊ་ག་བ་བདེ་བདེ་རེད་ཤག་ཡོང་། སིཊ་ནམ་བར་འགྲོ་ཁྱད་གང་ཅིག་མི་འདུག་སོ་ག་བ་བསྡད་ན་བདེ་པོ་རེད་ཤག་སོ། ཕའི་ནལ་ལི་འདི་འདྲའི་ག་ལ་བསྡད་གོ། ད་དེ་བསྡད་ཤག་ར་དེ་སྟོང་པ་དང་། དེ་བསྡད་འོ། So it's like that. This ག་སུཊ་ཀེས་ཕ་གི་བཞག་ས་འདུག་སུཊ་ཀེས་ནང་ལ་ཁྱད་གང་ཅིག་ཡོད་མ་རེད། སོ་སུཊ་ཀེས་དེ་བཞག་ས་འདུག་རྒྱ་གར་ལུང་པ་འགྲོ། སོ་སོ་རྐུབ་བཀྱག་འགྲམ་ལ་བཞག་ཡ་ཅོ་ང་། སོ་ཡིན་སོ་རེད་ཟེར་དེ་ལོ། ང་དེ་ག་ཅི་ལབ་ན་དེ་ཁ་མ་ལྟ་གི་ར། དེ་ཨོ་ཁེ། ཙུག་དེ་སི་ཡུག་ཤི་ར་ཨོ་ཁེ། ཡ་ཡ་ནི། ད་ལྟ་གོ་སེམས་མ་ལོ། ད་ནམ་དེ་ཕིལ་ཊར་མེད་གི་མྱངས། ཡ་ད་སི་ཊར་ཅེས། བའི་བའི། དེ། དེ་ན་མེན་དེ་ཐུང་དུ་ཐུང་དེ། ཕིལ་ཊར་ག་ན། ག་འདྲེ་ནམ་སྙིང་རྗེ་མོ་ད། This is called filter का कमाल। ཉི་མ་ཡིན་ན་ཕིལ་ཊར་གི་ར། ཆུ་གཙང་མ་བཟོ་གོ་རེད། ཕིལ་ཊར་གི་ཧ་གོ་ཡ། ཆུ་ཡི་གཙང་མ་བཟོ་གོ་རེད། But now these days filter make us རྫུན་མ also. Without filter དེ་གོ་ཐུབ་མདའ་སོ་གང་འདྲ་བྱོས་ར། སོ་ད་ལྟ་ང་ག་རེ་འདུག་ད་གནམ་གྲུ་ནང་འགྲོ་གི་ཡོད་འགྲོ་ད། ཏིས་ག་དེ་ཨེ་འདྲ་བཤད་ན་མ་ཤེས། ཞེ་མེད་གནམ་ལ་ག་ལོག་ལི་ར། It's like that. So, ta-da. ད་འགྲོ་གི་ཡོད། ཨ་ནི་མཇལ་ཆོག་པ་བྱས། ཨ་ནི་ལྟད་མོ་ལྟད་མོ་བྱེད་གོ། ཨ་ནི་ཡེས་ཁ་སང་བི་ཌི་ཡོ་བླུག་རྒྱུ་དེ་རང་ཚོ་ཡིད་ཡག་པོ་ལྟ་ཤག་ཐུགས་རྗེ་གནང་། ཐུགས་རྗེ་གནང་། སྙིང་གཏིང་ནས་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་། Yeah, most of the time ང་ལའི་གོ་མེད་ར, but today ལའི་ཡིན། Thank you for subscribing me. ཁ་ཅིག་ན་ན lots of subscriber are subscribing me. ཐུགས་རྗེ་གནང་ཚང་མ་ལོ་ལ། ཨ་ནི་ང་ལ་སབ་སི་ཀ་རའིབ་བྱེད་མཁན་ཨ་ནི་ཁ་ཤས་ཅིག་ང་ལ་སའིཌ་ལ་མེ་སེ་ཇི་བཏང་ནས་ཁྱོད་ནང་འགྲོ་འདུག་ཁྱོད་ཡག་པོ་འདུག་ཁྱོད་སྐད་བཤད་སྟངས་ང་ནང་འགྲོ་སོ་འགྲོ་ལེ་འདུག་ར། ཡག་པོ་འདུག་ད་ཧང་མ་སི་ར། སྐད་བཤད་སྟངས་ནང་འགྲོ་སི་ན་ངན་པོ་མི་འདུག་ར། ཐུགས་རྗེ་གནང་། ཨ་ནི་ཡེས་ཁ་ཤས་ཅིག་ཡང་ནང་འགྲོ་མི་འདུག་ལ་ནི་མེ་སེ་ཇི་སླེབས་འདུག་ད་ལོ། ཡ་གི་ཆིང་མེ་ཨ་ཁ་ཅིག་ན་ན་ནང་འགྲོ་ངེས་ཁོ་ར་ར་གཅིག་ལ་བ་ཙམ་གྱི་ར་སྡུག་ཅག་ལ་ངས་རྒྱ་ཡོད་ན་ཡ་I don't care གཅིག་དེ་ལ་མིན། ཡ་ཡ་ཨ་ནི་ཚེ་རིང་དགའ་ཚང་མ་ལོ་ཨ་ནི་མཇལ་ཆོག་པ་བྱེད། ནང་མ་འགྲོ་ན་དགོངས་དག་ནང་འགྲོ་ན་I love you too. ཨ་ནི་འགྲོ་གོ་ད་ཏིང་གི་ཏིང་གི་བྱུང་ཡང་བར་བར་གདོང་པ་སྟོན་དེ་ར་ཡང་གཅིག་རེ་ཨི་རི་ཊེ་ཊིང་འགྲོ་གོ་ར། ཡེས་དེ་རིང་རྣམ་པ་ཇུན་ལེན་ཆེ་ཇེ་ཀེཊ་གོན་ལེན་ཆེ་གྲང་མོ་འདུག་ལེན་ཆེ་བའི་བའི་ལེན་ཆེ། འོ་ད་ལོ་ང་ལེན་ཆེ་ལེན་ཆེ་མང་མོ་མ་ལ་ལ་ས། I'm sorry. Bye bye. ད་འགྲོ་གི་ཡོད་ཁྲེལ་ལ་ལོ། ཡོད་དེ་ཚོ་ཐུག་རེད། ད་ཌའི་རེག་ཤན་རེན་ལ་ད་ང་རེན་ཆ་ལ་འགྲོ་གི་ཡོད། ཨ་ནི་རེན་ལ་ངའི་སྔ་བོ་འགྲོ་ཐོན་ཤི་ར་ང་། ད་ཆུ་ཚོད་2་དེ་ཕྱེད་ཀ་སི་འགྲོ་ཅིག་སྒུག་དགོས་ཐུག་ཚར་ངའི་བསམ་ཚུལ་ལ། ཆུ་ཚོད་ག་ཚོད་ལེགས་འདུག་བསྟན་དགོས་ར། བའི་བའི། ཏིང་ཏོང་ཏིང་ཏོང་། ཨོ་རེན་ལས་སོ། ད་དེ་ནི་ཌའི་རེག་པེ་རིས། ཆུ་ཚོད་ག་ཚོད་འགོར་འདུག་ད་ཁོང་ཚོ་10་དང་ཕྱེད་ཀ་ལ་ངས་ཅི་ཊེན་རེད་མ་རེད། ཡ་10་དང་ཕྱེད་ཀ་ལ་ཊེན་རེད། ཨོ་ལོ་ལོ། རེན་ཨ་གི་རེན་ད་རེན་ལས་ཚ་སོ། ད་དེ་ནི་བབས་ཆུ་ཚོད་10་དང་ཕྱེད་ཀ་ལ་ངས་ཅི་ཊེན་རེད་ཤག་མོན་པ་ན་སི་ག་ཅི་ར། ཨ་ནི་ཆུ་ཚོད་1་དང་ཕྱེད་ཀ་གང་ཚ་ང་སི་ཊེ་ཤན་ལ་བསྡད་འོ་འདུག་ང་ད་ཆ་ཆུ་ཚོད་2་དང་ཕྱེད་ཀ་སི་འགྲོ་གི་རེད་བསམ་སི་ར། ཊའི་མིང་ལྟར་ཆུ་ཚོད་1་དང་ཕྱེད་ཀ་མ་ཞིག་བསྡད་འོ་འདུག་ཡེ་ལས་ཅང་། ངས་མེ་སེ་ཇི་བཏང་པ་རེན་ནང་ལ་དེ་ངས་བོད་པ་ཡོད་ན་བོད་པ་དཔེ་མང་པོ་ཡོད་ལ་ནི་གོ་མྱོང་ཡོད་ར། ཕ་ལེ་ཡ་ཤོག་ལེན་པ་སྒུག་བསྡད་ཡོད་ལོ། ཆུ་ཚོད་1་དང་ཕྱེད་ཀ་འདུག་ཨ་ནི་ཕ་ལེ་ས་ལེ་ཡིན་ལེན་ཅེ། ཨོ་ཀེ་ནང་ལི་ཡོད་ད་སྒུག་བསྡད་ལོ། ཨོ་ཀེ་བའི་བའི། དེ་ལས་ས་བའི། ཀིས་ཀི་རེ་རེ། ལས་ཚར་རེད་ང་ཚོ། ཨོ། ཨོ་ཁེ། ད་ང་དེ་ཆུ་ཚོད་1་དང་ཕྱེད་ཀ་བསྡད་འོ་རེད། སི་ཊེ་ཤན་ག་ནས་ཡིན་པ་ཧ་གོ་མ་སོང་། ད་དེ་མ་གཅིག་ཐོན་དགོས་ར། ཧང་མ་སོང་། ད་ག་བ་འགྲོ་དགོས་རེད། ག་བ་ལངས་དགོས་རེད། ཧ་གོ་མེད་ར། ཊེན་མ་ལ་ལི་ད་སྐད་ཆ་དྲིས། སྐད་ཆ་དྲིས་པ་སྒང་ལ་རྒྱུག་ལ་ཟེར། ཨ་ནི་ད་སྒང་ལ་འགྲོ་གི་རེད། ཏིང་ཏིང་། སུཊ་ཀེས་སྟོང་པ་དེ་གིན་འགྲོ་བར་ན། ད་ཡ་སྒང་ལ་ར། སོ་སི་ཊེ་ཤན་མ་གི་ཐོག་ད། ད་ཡ་འགྲོ་དེ་ལ་ཁ་ར་ཨེག་སི་ལེ་ཊར་འགྲོ་ཡོད་ས་མ་མ་བབས་པའི་ག་ཅིག་འདུག་ར། ཡ་འགྲོ་ཡ་ག་ཅིག་འདུག་ཨོ་ཀོམ་པོ་ལི་གི་ཡོད་ར། ཨ་ཡོ། ད། ཨིས་ཀོ་ཏིང་གོ། ཧན་དེ་རེད་ཤག་ཨོ་སི་རེད། བསྡད་ས་རོ་དཔེ་མང་པོ་འདུག་བསྡད་བསྡད་ན་ཡི་འགྲིག་འདུག་ཉལ་བསྡད་འདུག་ཁ་ཤས་ནི། ཨ་མ་དེ་ཤི་ཤུ་ཨ་ལ་ཡིན་འདུག་ད་དེ་ཊི་ཀེ་ཊི་གཏོང་ས་དེ་རེད། བཊ་ང་ཚོ་ཊི་ཀེ་ཊི་གཏོང་མ་རེད་ཡོད་རེད་བ། སོ་ད་ལྟ་གོ་ག་བ་འགྲོ་གི་འདུག་དེ་ལ་ལྟ་ས་ཡོད་རེད་ལ་ཟེར། ཨ་ལེ་དེ་སྒང་ལ་ཡི་གེ་ལྟ་ཡ་འགྲོ་འདུག་དེ་ཡིན་ན། འདི་ཡིན་ན་ཨེ་འདྲ་རུ་ཅིག་ཚར། ཡ་ཡ་ལྟ་གོ་ག་མ་ཅིག་གོ། ཅིག་བྲིས་ཤིག་ད། ལ་སི་ལ་བསྡད་དེ། འདི་ན་ལྟ་ཡ་རེད་ཤག་ད་ང་མོན་པ་ན་སི་ཀ་ཅིག་བསྡད་དོ། 9་དང་སྐར་མ་35་བར་དུ་སྟོན་གྱི་འདུག་ར། ད་ལྟ་10་དང་ཕྱེད་ཀ་ག་ཅིག་སྟོན་གྱི་མི་འདུག་ད་ལྟ། 10་དང་18་ག་ཅིག་སྟོན་གྱི་འདུག་ང་10་དང་ཕྱེད་ཀ་ར་ཏིས་ཀ་གོ་ནི་ཡག་པོ་ཅིག་ལྟ་གོ་གོ། མོན་པ་ན་སི་ས་མ་རེད་སྐར་མ་གཅིག་གོ། ཡག་པོ་ཅིག་མ་བལྟ་ཞེས་དེ། དེ་རེད་ཤག་10་དང་སྐར་མ་18་ག་ཅིག་ཊེ་རེན་རེད་ཤག་ར། ང་ར་10་དང་ཕྱེད་ཀ་ཡིན་བསམ་དེ་ཤག་10་དང་སྐར་མ་18་རེད་ཤག་ཨ་ནི། དེ་ཁྲིད་ད་འོ་དེ་རེད། ད་ང་འདི་ན་འགྲོ་རྒྱུ། དང་པོ་དང་པོ་ཅིག་ད་འོ་དེ་ན་འགྲོ་རེད། བའི་བའི། ཝ། ད་དེ་ལའིན་སྒྲིག་གི་རེད་ཤག་དེ་མི་དཔེ་མང་པོ་ལའིན་སྒྲིག་དེ་དང་ང་ལའིན་སྒྲིག་ནི་དེ་རང་ལངས་དེ་ཡ་ཤི་ར། འདི་ནི་ཕར་བཏང་གི་ཡོད་ས་ར། ཨ་ལེ་འོང་དུ་ནམ་བར་ཕར་ཕྱོགས་འདུག་ར། ང་ཚོ་དེ་ནི་ཕར་འགྲོ་རེད་ཤག་ང་དེ་སྒུག་དེ་ཡོད། འདི་ནི་ཧ་གོ་རེད། ད་དེ་ཅན་དེ་དེ་ས་དུ་འུག་པ་འགྲོ་མ་མ་དེ་ཡོད་ཤི་ར། ཡ་ལངས་དེ། སོ། ང་དེ་དེ་ཡིན། དེ་སོ་ཨེ་མ་སི་ཀ་ཅིག་ཀེ་ཁར་རྐུབ་བཀྱག་ཅར་དེ་ཤི། ཆོག་རེད་ད་ད། ཨ་མ་ཅིག་གོ། ཙེ་ཉོ་རྐུབ་བཀྱག་བུ་ཅི་དང་ང་ཅི་དང་རྐུབ་བཀྱག་ཅར་དེ། बेइज्जती। མི་ཚང་མ་འདི་གུ་རེ་ཤི་ཨ་ཡོ། खड़े खड़े बेइज्जती होगी मेरी। ཡ་ད་ང་གུ་ར་ཨ་ནི་ཊེ་རེན་ནང་འགྲོ་ཡིན། ཡ་ཡ་ཨ་ནི་ཆེ་ཆོག་པ་ཆེ། ད་དེ་དེ་རེད་ཤག་གུ་དེར་ད་ཉོན་པ་འགྲོ། ས་ཚང་ཁ་ཚང་མ་ཧོབ་ཏོ་མི་ནི་ཕར་བཏང་ས་བ་པ་ལན་ཆེན་རྒྱུ་ལ་ས་དེ་གཏོང་གི་དང་མི་ཚང་མ་དྲུག་དང་། ཕར་འགྲོ་རེ་ཤི་ལན་དེ་འགྲིག་གི་རེད། དེ་འོ་ལ་ཊེ་རེན་ཁུ་དེ་དང་། ད་འདི་གཡས་དེ་གཡོན་དེ་ཡང་མ་ས་ཏན། ཕ་དེ་ཚོ་མ་དེ་རེད་དེ་རེད་ང་ཚོ་ཊེ་རེན་དེ་རེད། ཏིང་ཏིང་ནམ་བར་བདུན་པ་ལ་དེ་རེད་ས་ཕ་ཆོ་དེ་བདུན་པར་དེ་སྐྱེ་བ་ར་ཨེ་འདྲ་རེད་ཤག་ཕ་ཆོ་དེ་རེད་ཤག་ཝའོ། ཨང་གྲངས་ལྟ་བ་ལོ། ག་འདྲ་ཞིག་འགྲོ་འདུག་ཡང་། རེད་ཤག་ཆུ་དང་སྐར་མ་18། ཨོ་ཁེ། མོན་པ་ན་སི། ཡ་སི་ཊོབ་གཉིས་ར་གཉིས་འདུག་ད་འགྲོ་རེད། ཨེ་ལྟ་བ་ངས་ཀྱི་ནམ་བར་ག་ཚོད་རེད་ཤག་ཊེ་རེན་ཨང་ཀི་ང་བརྒྱད་པ་ལ་འགྲོ་འདུག་ར། འདི་ག་ཚོད་ཞིག་འདི་བདུན་པ་རེད་ཤག་དེ་7་ནང་མཐོང་གི་དང་། ང་བརྒྱད་པ་རེད་ཤག་ཨ་མ་ས་ཁུབ་ལ་རེད་ཤག་ཨ་དེ་རེད་ཤག་ཨ་དེ་ར། བརྒྱད་པ་དེ་རེད་ཤག་ནམ་བར་8་རེད། ཡ་8་རེད་ཤག་ཨ་ནམ་བར་ག་ཚོད་བཏགས་ཡོད་ན་གང་ཞིག་ད་ང་གོ་ཆུང་མ་སྲིད་བཏགས་བ་ན་མ་སྲིད། 95་རེད་ཤག་དེ་ཡོད་ལ་གང་ལ་རེད་ཤག་ཡེ། ཟུག་ཅི་རེད་ཤག་ 895་ངེད་ཀྱི་སིཊ་རེད་ཤག་ད་དེ་ད་ཡར་འགྲོ་དེ་མར་འགྲོ་དེ་ཨ་ལོག་ཡར་ཆུ་ཆུ་དེ་ཡིན། སླེབས་ཚར་སོང་། ང་ད་ཅི་ཕ་གི་དེ་ཡིན་པ། ཨིན་ཇི་ཕོ་གསར་ཅིག་སླེབས་སོང་། ཁོ་རེ་ངའི་རོགས་པ། ད་དེ་པེ་རིས་སླེབས་ཚར་སོང་། ད་མ་ཐོན་རུང་། ནིའུ་ཡོག་སྐྱིད་པོ་ཤོར། ནིའུ་ཡོག་སྐྱིད་པོ་ཤོར་སོང་ར། མོ་ཤེ་ན་ཚོ་ར་ཉལ་མཉམ་པོ་འགྲོ་ཉལ་ཡོང་བ་ད། ཤེ་ན་ཚོ་ཆ་ཚོ། ངའི་ཅ་ལག་ཤ་ཤ་དང་། ངའི་སུཊ་ཀེས་དེ་ཕ་གི་ཤ་དང་ཕ་ཞིག་ཡོད་ན་མེད། ནང་ང་རང་ནང་ག་རེ་བྱེད་དེ་ད་འགྲོ་མ་རེད། རྗེས་ཆོག་པ་བྱས། ནང་ལོགས་སླེབས་ཚར་སོང་། ད་ནང་ད་འགྲོ་བར་ད། པེ་རིས་ད་སང་ས་རེད། མ་ཐོན་ལོ། आ गए हम अपने पेरिस, पारस, पारस, पारस। ད་འོ། ཚར་སོང་། ད་ལྟ་ངའི་ནང་དེར་ད། ཡང་བྱ་ཡི་ད། ཨོই, ཁྱེད་ཚོ་དེ་ཚ་ད་ད། I'm coming home. ལ་ཅི། ད་ནང་སླེབས་སོང་། དང་པོ་རེ་ཡིད་ལས་དེ་དང་མ་རེད། ད་ངས་ཅིག་ག་འདི་ང་རང་དྲན་པ་བྱེད་ཤིག་དང་། Okay, it's here. It's my room की चाबी। कौन सा है रे तू? ये ले देता हूँ। Oh my God, I got lots of letter. Okay, क्यों तो? चाबी। ཨོ་ཡ་ཀེ་ཤུ་གུ་ཤུ་ལུ་ཤི་གང་ཅིར། ཀབ་དེ་ཁུར་ཤ། དེ་གར་ཁེབས་འདྲ་འགྲོ་ལུ་ཤི་དེ་ཕྱིན། ཨོ་ཡ་ཀེ་ཐེངས་མ་དང་པོ་འདི་འགྲོ་མཐོང་སོང་། ཨོ་ཀེ་ནང་ཡན་ད་ཅིག་ཆེ་སིང་ལ་ཁ་རེ། ད་ལྟ་དུ་ཡ་ཐ། ཁ་ཚ་ཛོ་རེ། ཁ་ཏམ། और कोई नहीं। Thank you. Oh, this girl tush. སྐད་བཏང་སྟེ་ངས་ནང་བསྟན་གོ། चलो, मेरा घर, दरवाजा खोलो। भाई साहब, दरवाजा खोलो। ཨ་ནི་མི་ཅི་ད་གོ་པི་ད། ད་ག་ཞིག་ནང་འདི་ནི་པུ་པུ་འགྲོ་ཁོ་མི་རེད། ཨ་ཅི་ཀེ། ད་ག་ཚོད་ཇོ་ཇོ་འགྲོ་རྒྱུ་རེད་དེ། གཏོར་བཤིག་བཏང་ནས་ཨ་ཁོ་གོ་མི་འདུག་སྙིང་རྗེ་དྲགས་དེ་ཤི། ཨ་ཧ། Still there. ད་སྒེའུ་ཁུང་ཅིག་དཔེ་ཧུ་ཀུ་ཅུ། དྲི་མ་དང་ག་གུ་ཅིག་ཁ་མི་འདུག་ནང་ཡེ་ཡེ་སིའུ་ཕྱིན་དེ་ཤི། Okay, now I have to clean this all. རེ་ཌི་ཅིག་བྱུང་མ་རེད། དེ་ཤ་ཚ་བོ་དང་། ང་ཉེར་དེ་ལ་དེ་ཤི་ང་ལ་ཉིན་པར་སྤྲད་སོ། ཡིན་ཉིན་ཆུང་དེ་ཤི། ཆུ་ཚོད་དང་པོ་ཏག་ཏག་རེད་ཤག་ཆུ་ཚོད་3་དང་ཕྱེད་ཀ་ལ་སྐད་འབོད་འགྲོ་དགོས་རེད། Long live Dalai Lama! Oh, Dalai Lama! Oh, Panchen Lama! Oh, Panchen Lama! Panchen Lama! Free Panchen Lama! Free Panchen Lama! Free Panchen Lama! ཡ། ད་ཨ་ནི་ཉི་མ་བཞི་གསུམ་དང་ཕྱེད་ཀ་ཅིག་གུང་སེང་འགྲོ་ཡིན་པ་པེ་རིས་ནང་ལོགས་ལ། ཨ་ནི་དགོང་དག་བི་ཌི་ཡོ་བཟོས་ར་མ་བཟོས་ཌའི་རེག་ཉི་མ་དང་པོ་དེ་སྐད་འབོད་འགྲོ་ར། དེ་ནི་བེད་ཁོ་ར་ཤོག་གུ་ལས་ཀ་དང་སོ་སོ་སྔས་མ་ག་ཅིག་སྦྱིན་བདག་དེ་རྩ་ལ་ལས་ཀ་འདུག་ཤོག་གུ་ཁ་ཤས་ཅིག་གི་ལས་ཀ་འདུག་ཨ་ནི་ཕར་ཚུར་ཕྱིན་ནས་ཨ་འདྲ་ནི་ཕྱིན་ནས་ཉི་མ་ཁ་ཤས་དེ་རྫོགས་ཚར་ཤག་ར། ཨ་ནི་དུས་ཚོད་ད་བི་ཌི་ཡོ་འདྲ་བོ་བཟོས་ར་མ་སོང་ར། ཨ་ནི་ཚང་མ་ལོ་ལ་དགོངས་དག་ཨ་ནི་ཡེས། ད་ད་ལྟ་ངེད་ཀྱི་ནེག་སི་བི་ཌི་ཡོ་འདི་གི་རྗེས་ལ་ང་ཉི་མ་ཁ་ཤས་རྗེས་ནས་བི་ཌི་ཡོ་ཅིག་བཟོ་ཡ་ཡིན་ར། ད་ཁ་སང་བཟོ་དགོས་བསམ་སོང་། ཁ་སང་གཟའ་ཟླ་བ་བཟོ་དགོས་བསམ་སོང་ར། བཟོ་ཡ་ར་མ་སོང་། ཁ་ཅིག་ན་ཉི་མ་ཕྱེད་ཀ་དེ་ལས་ཀ་བྱེད་དགོས་རེད། ཟ་ཁང་སྒོ་རྒྱག་དགོས་རེད། བཊ་གཙང་མ་བཟོ་དགོས་ར། ཨ་ནི་ང་དང་ཚེ་རོགས་ང་ར་གཉིས་དེ་ཚང་མ་གཙང་མ་བཟོ་ཡ། དེ་ནི་ང་ཚོ་ནང་འགྲམ་ལ་ཉོ་ཆ་རྒྱག་ཡ་དེ་ཅིག་ནང་ལ་ཁ་ལག་བཟོ་དགོས་ར། གུང་སེང་ཉིན་མོ་དེ་ཁ་ལག་སོ་སོ་བཟོ་དགོས་ར། ཨ་ནི་སོ་འོ་དེ་གི་ཁ་ལག་ཉོ་ཆ་འདྲ་བོ་རྒྱབ། ཨ་ནི་དེ་ནི་བི་ཌི་ཡོ་བཟོ་ཡ་ར་མ་སོང་ར། ཨ་ནི་དེ་ནི་མར་སླེབས་པ་དང་ནང་ལ་གཉིད་ཤོར་ཤག་ར། ཨ་ནི་བི་ཌི་ཡོ་བཟོ་ཡ་ར་མ་སོང་། ཨ་ནི་ནེག་སི་ད་ལྟ་དེ་གི་ནེག་སི་བི་ཌི་ཡོ་ཅིག་ད་ལྟ་ངེད་ཀྱི་ལམ་སྟོན་འདྲ་བོ་ཆུང་ཆུང་ཅིག་ཁ་སང་ནི་བླུག་དགོས་བསམ་སོང་། ཡུ་ཊུབ་ནང་བླུག་ཡ་ར་མ་སོང་ར། ད་ནེག་སི་བི་ཌི་ཡོ་དེ་གལ་སྲིད་ངེད་ཀྱིས་བླུག་ཚར་ན་ཨ་ནི་ཡིན་གཅིག་མིན་གཅིག་སྐུ་མཁྱེན་གང་མང་མང་ཤེར་བྱེད་རོགས་གྱིས། ཨ་ནི་གལ་སྲིད་རང་ཚོ་གི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་ངས་ཀྱི་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ཡ། ཨ་ནི། ངའི་རོགས་པ་ཡུ་ཊུབ་ཆེ་ནལ་མོ་ཅིག་ད་གསར་པ་འདྲ་བོ་རེད་སྙིང་རྗེ། གལ་སྲིད་མོ་ག་ཅིག་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ངའི་ག་ཅིག་བི་ཌི་ཡོ་ཁ་ཤས་ཅིག་མོ་ནང་ལ་ཡོད་རེད་ཡ། ཡ་ད་ཨ་ནི་ཚང་མ་ལོ་ལ་མཇལ་ཆོག་པ་བྱེད་ནེག་སི་བི་ཌི་ཡོ་ལ། ཨ་ནི་བའི་བའི།